ཡ་ད་དེ་རིང་དེ་ནང་ན་འདི་སུད་སི་ལན་རྒྱལ་ཁབ་ཀྱི་དེ་འདི་མདོ་སྨད་ཀྱི་ཚོགས་གཞོན་རྨ་ཆུ་གི་རྟ་མགྲིན་རྒྱལ་པོ་ར་དེ་འདི་ཡི་ད་རེས་ནས་མདོ་སྨད་ཀྱི་མྱི་ཆ་རེ་གི་དེ་རང་ག་རེ་བ་ནི་རུ་རྒྱལ་ཡིན་ནི། དེ་ཆུ་འདི་ཡི་ད་རེས་ནས་བོད་ཀྱི་སྨན་རིགས་ཡིན་ན་ར་ཆོག་གི། བོད་ཀྱི་ལོ་རྒྱུས་ཡིན་ན་ར་ཆོག་གི། དེ་འདི་མོ་ཙི་གེ་ཟིག་ཤེས་གི། དེ་ནང་ན་དེ་འདི་ཆི་ཟེར་དགོས་ནི་རེད། ད་བོད་ནང་ན་ཡོད་ནོ་གི་མཁས་པ་རིག་པ་ཡིན་ན་ར་ཆོག་གི། དེ་ཕན་ཚུན་ལ་འདི་ཡིན་ནི། དེ་བསམ་བློ་བརྗེ་རེས་རེ་ཡིན་ནི། དེ་འདི་མོ་ཡི་སྤྱི་ལ་ཧྲ་གི། དེ་ནང་ན་ཆུ་ཅིག་བཤད་དགོས་གི། དེ་དེ་ནི་རེ་བ་ནི་རིགས་དོན་ནི་རེད། དེ་གི་དེ་དེ་རིང་ང་དེའི་རྒྱུ་མཚན་གི་འདི་ཡོང་གི་འདི་ནི་ད་རང་གི་ཁ་རེ་ཅང་ཤེས་གི་ཟིག་ན་མི་ཤེས་གི་ཟིག་ན་དེ་རང་ག་ཡིན་ན་ར་དེ་ད་ཆུང་དུས་གི་ནི་བོད་སྨན་ཟིག་སྦྱང་། དེའི་ཆི་ཟེར་དགོས་ནི་རེད། དགའ་ཕྱོགས་གི་ལ་ཁ་ནི་དེ་བོད་གི་ལོ་རྒྱུས་གི་ཕྱོགས་ག་ཙི་གི་ཟིག་ལྟ་གི་དན་ལྟ་གི་དན། དེ་ནང་ན་ད་ཆི་ཟེར་དགོས་རེད། གཏམ་ཐུང་ཐོས་བསམ་གི་རྒྱ་ཟིག་ན་ར་ཆོག་གི། ལོ་ར་གོམ་ཚུལ་ཟིག་ན་ར་ཆོག་གི། དེ་ད་འདུམ་ཟིག་འོ་ད་དེ་ནང་ན་དེ་རང་གི་ཆི་ཟེར་དགོས་ནི་རེད། དེ་ད་ཅིག་མི་ཤེས་ནི་མ་གཏོགས་སུ་གྱུར་བའི་དེ་ཤེས་ནོ་དག་གོ་ད་རང་གི་དེ་ཁ་ཁོག་མེད་ལ་ནི་འདི་ཡི་ད་ནི་དེ་མ་ར་ཅིག་བཤད་ན་འདིའི་ནང་ན་ཆི་ཟེར་དགོས་ནི་རེད། ལེན་རྒྱུ་ར་ཡོད་ཀྱི་རེད། དོར་རྒྱུ་ར་ཡོད་ཀྱི་རེད། དེ་ནང་ན་དེ་ཉན་དགོས་ཀྱི་ར་ཡོད་ཀྱི་རེད། ཉན་མི་དགོས་ཀྱི་ར་ཡོད་ཀྱི་རེད། དེ་ནང་ན་ད་དཔེ་ལེན་གི་སུད་སི་ལ་རྒྱལ་ཁབ་སུ་འདྲ་ན་དེ་རང་གི་ནང་རེད། དེ་ད་དེ་ནང་ནས་ཆི་ཟེར་དགོས་ན་མྱི་འདི་དེ་བཤད་ནི་འགྲིག་གི་ར་འདི་མི་བཤད་རྒྱུ་འདི་བཤད་ནི་མི་འགྲིག་གི་ཟེར་རྒྱུ་དེ་མྱི་སུ་དང་སེམས་པ་གི་རང་དབང་རེད། དེ་ནང་ན་དེ་ནོར་སོང་ན་འཆུག་སོང་ན་དེ་སྐྱོན་ཅང་མེད་ནི་རྒྱུ་མཚན་དེ་མོ་ཟིག་རེད། དེ་ནང་ན་ད་ཆི་ཟེར་དགོས་ནི་རེད། བོད་གི་དེ་ཆི་ཟེར་དགོས་ནི་རེད། ད་དེང་སང་ནང་ཀ་བོད་གི་ས་ཆ་ནས་ད་ཆི་ཟེར་དགོས་ནི་རེད། དེ་ད་བོད་མི་རང་མ་ཡིན་པ་ད་དཔེ་ལེན་གི་ཕྱི་རྒྱལ་གི་བརྟག་ཞིབ་པ་རིགས་གི་དེ་ད་ཆི་ཟེར་དགོས་ནི་རེད། གནའ་དུས་བརྟག་ཞིབ་པ་ཡིན་ན་ར་ཆོག་གི། གནའ་ཤུལ་གྲགས་ཅན་ན་བརྟག་ཞིབ་ཡིན་ན་ར་ཆོག་གི། དེ་དེར་གི་ཤེས་ནོ་ཡིན་ན་ད་དེར་གི་བཤད་རྒྱུ་ཡིན་ན་ཆི་ཟེར་རེད་ཟེར་དགོས་ནི་རེད། ད་འཛམ་བུ་གླིང་འདི་གི་ཡང་རྩེ་གི་ད་དཔེ་ལེན་གི་ཧི་མ་ལ་ཡ་གི་རི་རྒྱུད་འདི་འགྲོ་བ་མི་འདི་ད་རེས་ནས་ད་རག་གོ་ལོ་ས་ཡ་3་ལྷག་གི་འགོར་སོང་བ་དེ་མོ་བཤད་དགོས་རེད། དེའི་དེ་ནང་ན་དེ་ད་ཆི་ཟེར་དགོས་ནི་རེད། ལོ་ས་ཡ་3་དག་གི་འགོར་སོང་ནས་བོད་གི་ཞིབ་འཇུག་པ་རིགས་གིས་དེའི་ནང་ཞིབ་འཇུག་ཅང་ཡེད་བཏང་ནི་མ་རེད། དེ་ད་བདེ་གི་དེ་ཡི་ད་དེ་ནས་བཤད་རྒྱུ་རྐྱང་རྐྱང་རེད། བཤད་རྒྱུ་རྐྱང་རྐྱང་རེད། དེ་ནང་ན་དེ་ད་ཁྱོད་གི་ཆི་ཟེར་ན་དེ་བོད་ནས་དེང་སང་ནང་ཀ་དེ་གནའ་ཤུལ་གྲགས་ཅན་འདྲ། གནའ་རྫས་གྲགས་ཅན་འདྲ། དེ་མོ་ད་གཙོ་བོ་གནའ་ཤུལ་གྲགས་ཅན་ལོ་ནས་བཤད་ན་2000་ལྷག་གི་ཧར་ཆེར་ལོ་ནང་ནོ་རྒྱུ་མཚན་དེ་མོ་བཤད་གོ། 2000་ལྷག་གི་ཧར་ཆེར་ལོ་ནང་ནོ་རྒྱུ་མཚན་དེ་མོ་བཤད་གོ། ཆེ་ཆུང་ཡི་ཧ་ནི་བཤད་བཏང་ན་དེ་དེའི་ནང་ནས་མིང་གྲགས་ཅན་ཟིག་ག་ཅིག་200་ཡར་མར་ཟིག་ལོ་ནང་ནོ་དེ་མོ་བཤད་གོ། དེ་ནང་ན་ད་དཔེ་ལེན་གི་ལོ་ས་ཡ་3་དག་གི་འགོར་སོང་ན་ར་ཆོག་གི། མེད་ན་ར་ཆོག་གི། བོད་རང་གི་ཆི་ཟེར་ན་རང་གི་རིག་གཞུང་ཟིག་ར་རང་གི་མི་རིགས་འདི་འགྲུབ་རྒྱུ་ཡོད་སྲིད་དོ། དེ་ནང་ན་ད་ཆི་ཟེར་དགོས་ནི་རེད། འུ་ཆོ་བོད་གི་གཞུང་གི་ལོ་རྒྱུས་མཁས་དབང་རིགས་གིས་བཤད་རྒྱུ་ཡིན་ན་ད་དཔེ་ལེན་གི་བོད་གི་མ་འདི་ཆི་ཟེར་ན་བྲག་སྲིན་མོ་ཡིན་ཟེར། ཕ་འདི་སྤྲེའུ་བྱང་ཆུབ་སེམས་དཔའ་ཡིན་ཟེར། དེ་ནང་དུ་ད་ལྟ་ད་དཔེ་ལེན་གི་སྤྲ་ཆུང་ཆུང་ང་སྤྲེའུ་ཟེར་གི་བུ་མོ། དེ་ནང་དུ་ད་ལྟ་སྤྲ་ཆེན་པོ་ལ་སྤྲ་རེད། ད་ཧར་དེ་ཡི་སོང་ད་ལྟ་གཉིས་ཀ་སྤྲ་རེད། དེ་ནང་ན་དཔེ་ལེན་གི་ད་ཨ་རི་ར་འདི་དེང་སང་ནང་ཁ་གི་ལོ་རྒྱུས་ཞིབ་འཇུག་པ། འཛམ་བུ་གླིང་གི་ལོ་རྒྱུས་ཞིབ་འཇུག་པ་རིགས་ར་བཤད་རྒྱུ་ན་ཆི་ཟེར་ན་མིའི་རིགས་འདི་ཆི་ཡི་བྱུང་ནི་ཡིན་ཟེར་ན་སྤྲ་མི་ལས་བྱུང་ནི་ཟེར་གོ་རེད། དེ་ནང་ད་ལྟ་ད་བོད་རང་གི་བཤད་སྲོལ་ཡིན་ན་ར་སྤྲ་མི་ལས་བྱུང་ནི་རེད། དེ་ནང་ན་དེ་ལོ་རྒྱུས་གི་ལ་ཁ་ནས་དེ་ཅང་འགལ་བ་མེད་ནི་རྒྱུ་མཚན་དེ་མོ་ཟིག་ད་གི་ད་འཛམ་བུ་གླིང་གི་ཡང་མཁས་པ་མང་ང་ཟིག་གིས་ད་རེས་ནས་འཛམ་བུ་གླིང་འདི་མིའི་རིགས་ཆེས་ཐོག་མ་གང་ནས་དར་འདུག་ཟེར་ན་ཨ་ཧྥི་རི་ཁ་གི་གླིང་། ཨ་ཧྥི་རི་ཁ་གི་གླིང་འདི་ད་མྱི་ནག་ཅན་པོ་གི་ས་ཆ་དེ་ནས་དར་ཟིག་ཟེར་གོ། དེ་དེ་ནས་དར་ནོ་གི་རྒྱུ་མཚན་འགྲེལ་བརྗོད་བྱས་ཟིག་ན་ད་དཔེ་ལེན་གི་ང་ཆོ་གི་སྨན་པ་རིག་པ་ཡིན་ན་ར་དེ་ད་ཅིག་གི་པགས་རིགས་ཟིག་འདྲ་མི་འདྲ་ཟིག་དེ་ད་ཞིབ་འཇུག་ཡེད་དེ་ཡོང་གི་ད་ནི་ཆི་ཟེར་ན་ཨ་ཧྥི་རི་ཁ་གི་གླིང་འདི་ཆི་ཟེར་ན་ཚ་གདུག་ཆེ་གི། ཉི་མ་དྲོ་གི། དེའི་རང་བཞིན་གི་ད་ཆི་ཟེར་ན་མི་དེའི་དཔེ་ལེན་གི་ད་པགས་མདོག་ར་ད་ནག་པོ་གི་ལོག་སོང་བ་ཟིག་དེ་མོ་ཡི་བཤད་ཚུལ། དེ་ཡང་ན་དཔེ་ལེན་གི་ང་རང་གི་ལྟ་བ་ཡིན་ན་དེ་ཅང་ངེས་པ་ཅང་མེད་གི། ཆི་ཟེར་ན་དེའི་དཔེ་ལེན་གི་དེའི་ད་གི་འདི་འཛམ་བུ་གླིང་འདི་ན་དཔེ་ལེན་གི་ཁྱི་གི་རིགས་འུ་སུ་ཁྱི་རིགས་སྒོ་ཁྱི་གི་རིགས་ག་འདྲ་མི་འདྲ་མང་ང་ལོ། ཆེན་པོ་ཆུང་ཆུང་འདྲ་མི་འདྲ་མང་ང་ལོ། ད་ཁྱི་གི་རིགས་ཁྱི་གི་བཟོས་ཡ་བཟོས་ཚུལ་པོ་གི་རིགས་དེ་རིགས་གཅིག་ནས་ཡོང་ནི་དེ་དང་ན་དེ་ཁ་རེ་ཅང་ཆི་ཟེར་དགོས་རེད། གཅིག་གི་བདེན་ཁ་ནི་རིགས་སྤྲོད་ཐུབ་མེད་ནི་རྒྱུ་མཚན་དེ་མོ་དེ་རེད། དེ་ཡང་ན་ད་དཔེ་ལེན་གི་བོད་རང་གི་བཤད་སྲོལ་ཡིན་ན་དཔེ་ལེན་གི་ད་བོན་པོ་ནས་བོད་བཤད་དགོས། བོན་པོ་གི་ལ་ཁ་ནས་བཤད་ལས་སོང་ན་དཔེ་ལེན་གི་བོན་པོ་འདི་ར་ར་རྒྱལ་ཆེན་སྡེ་བཞི་ཟེར་གྱི། ད་བོན་པོ་གི་བཤད་རྒྱུ་ཡིན་ན་རྒྱལ་ཆེན་སྡེ་བཞི་རེད། ནང་བ་གི་བཤད་རྒྱུ་ཡིན་ན་ད་ནང་བ་དག་གི་ན་གཉིས་ཀ་ནང་བ་རེད། དེ་ནང་ཆོས་གཉིས་ཀ་ནང་ཆོས་རེད་མོ། བན་དེ་གི་བཤད་རྒྱུ་ཡིན་ན་ད་ཆི་ཟེར་དགོས་ན་རྒྱལ་ཆེན་རིགས་བཞི་ཟེར་གོ། རྒྱལ་ཆེན་རིགས་བཞི་ཟེར་གོ། དེ་དེ་ནང་ན་དཔེ་ལེན་གི་རྒྱལ་ཆེན་རིགས་བཞི་བོ་དེ་དཔེ་ལེན་གི་དེ་མདོ་ག་སྣ་ཁ་བཞི་བ་རེད། མདོ་ག་སྣ་ཁ་བཞི་བ་རེད། དེའི་མདོག་སྣ་ཁ་བཞི་བོ་སེར་བོ་གཅིག་ཡིན་ནི་རེད། དམར་བོ་གཅིག་ཡིན་ནི་རེད། ལྗང་ཁུ་གཅིག་ཡིན་ནི་རེད། སྔོན་པོ་གཅིག་ཡིན་ནི་རེད། དཀར་བོ་གཅིག་ཡིན་ནི་རེད། དེའི་སྔོན་པོ་འདི་དཔེ་ལེན་གི་མྱི་ནག་གི་ཚབ་མཚོན་ཡིན་གོ། ཚབ་མཚོན་ཡིན་གོ། དེ་ནང་ན་ད་དཔེ་ལེན་གི་བོད་རང་གི་བཤད་རྒྱུ་ཡིན་ན་ད་ཅི་ལྟར་གོ་ནི། འཛམ་བུ་གླིང་འདི་ཆི་ལ་ན་གླིང་བཞི་ཡོད་ཟེར། དེང་སང་ནང་ཁ་འཛམ་བུ་གླིང་ལ་གླིང་ལྔ་ཡོད་ཟེར་གོ་རེད། འཛམ་བུ་གླིང་གི་ཞིབ་འཇུག་གི་ལ་ཁ་ནས་གླིང་ལྔ་ཡོད་གི་ཟེར་གོ་རེད་ར། དེ་དཔེ་ལེན་གི་བོད་གི་རིག་གཞུང་འདི་དར་སྔ་ནས་སྟབས་ཤིག་གི་ཕལ་ཆེར་ཡིན་རྒྱུ་རེད་བསམ་གོ། ཆི་ལ་ཟེར་ན་འདི་ད་འདི་ཨོ་སི་ཁྲི་ལི་ཡ། ཨོ་སི་ཁྲི་ལི་ཡ་གླིང་དུ་ཆི་ལ་ཟེར་ན་སའི་གོ་ལ་འདི་ཡང་གི་ཡང་གི་རིམ་འགྱུར་ཡིན་ད་ནི་ཧ་ར་ནུར་གི་ནུར་གི་སོང་ངི་ད་ནི་ད་ཆི་ལ་གོ་ན་གླིང་ཁུལ་གི་ལོག་སོང་ནོ་རྒྱུ་མཚན་དུ་མི་ཟིག་བཤད་གོ་མོ། དེ་ཡང་གི་ཆི་ར་ར་དཔེ་ལེན་གི་བོད་གི་ལོ་རྒྱུས་ད་ཧོན་ད་བོད་རང་ག་མཚོན་ན་ཧོན་ད་དེ་དུ་མོ་རང་ང་རེད་མོ། དེ་ད་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ར་མ་བྲག་སྲིན་མོ་གི་ལ་ཁ་ནས་ལི་ནི་བཤད་རྒྱུ་དུ་མོ་གི་ལོ་རྒྱུས་གི་ལ་ཁ་ནས་བོད་སོང་དུས་ད་ཚོ། དེ་འདི་མོ་རང་ང་ཟིག་རེད་མོ། དེ་འདི་མོ་རང་ང་ཟིག་ནི་རང་རྐང་ང་ད་དཔེ་ལེན་ཟིག་གི་འདི་ཆི་ཟེར་དགོས་རེད། གཅིག་བྱས་ན་དེའི་སྐབས་དེ་དཔེ་ལེན་ཟིག་གི་སའི་གོ་ལ་གི་འགྱུར་ལྡོག་ཡང་དུ་མོ་ཕལ་ཆེར་མིན་རྒྱུ་ཡིན་རྒྱུ། དུ་མོ་ཕལ་ཆེར་མིན་རྒྱུ་ཡིན་རྒྱུ། ཆི་ལ་ཟེར་ན་དཔེ་ལེན་ཟིག་གི་དེང་སང་ནང་ཁ་འཇིག་རྟེན་རྙིང་བ་ཡོད་ནི་དེང་སང་ནང་ཁ་མེད་ནི་སྲོག་ཆགས་མང་གི། དེ་དཔེ་ལེན་ཟིག་གི་བོད་གི་གངས་སེང་ཡོད་ཟེར་གོ་རེད། བོད་གི་གངས་སེང་ཡོད་ཟེར་གོ་རེད། དེང་སང་ནང་ཁ་གངས་སེང་དུ་མེད་ཁ་ཟིག་ད་ལི་ནི་འདོད་རྒྱུ་དུ་མོ་ཡེད་གི་ཡོད་རེད། ཡིན་ན་ར་ར་དངོས་གནས་དྲང་གནས་གི་གངས་སེང་ཡོད་ནི་དཀའ་མོ་རེད། མེད་ནི་དཀའ་མོ་རེད། ཕལ་ཆེར་ཡོད་སྲིད་གི་རེད། ཆི་ལ་ཟེར་ན། ད་བོད་གི་བཤད་རྒྱུ་ཡིན་ན་དཔེ་ལེན་གི་བྱ་རྒྱུ་ཆུང་རིགས་ནི་ད་དུ་མོ་བ་གི་ཅིག་བྱ་དུ་མོ་ཆེ་ཅིག་ཡ་མཚན་འདྲ་ཡོད་དུ་མོ་སྲིད་གི་ཡོད་རེད། དེ་ད་དེང་སང་ནང་ཁ་ཡིན་ན་ར་ར་དེ་དི་ནོ་ས་བ་རི་ཡ་ཟིག་ད་ཡིན་ནི་ཕྱི་རྒྱལ་ཡིན་ན་ར་ར་དེ་ད་འཇིག་རྟེན་རྙིང་བ་ཡོད་ནོ་ཁུང་ནུ་ཟེར་རྒྱུ་བྱ་གི། དུ་མོ་གི་བ་གི་སྲོག་ཆགས་མང་ཡོད་གི་མོ། དེར་གོ་ཧ་ནས་འཇིག་སོང་ཟིག། དེ་ནང་ན་དེ་ད་ཆི་ཟེར་གོ་ནི་རེད། བོད་གི་ལོ་རྒྱུས་དུ་དུ་མོ་དར་སྔ་མོ་ཟིག་ཡིན་ནི་གི་དཔེ་ལེན་ཟིག་གི་ད་གླིང་ལྔ་ཡི་ད་ལི་ནི་གསུང་བ་མ་རེད། ད་གླིང་བཞི་ཡོད་གསུང་གོ་ནི་རེད། དེ་གླིང་བཞི་བོ་དེ་ཆི་ཟེར་ན་མིའི་ར་འགྲོ་བ་མི་གི་རིགས་ཟིག་ར་བཞི་ད་འདི་ཡི་ད་ལི་ནི་བྱུང་ནས་དུ་མོ་གསུང་གོ། ད་བྱུང་ནས་དུ་མོ་གསུང་གོ་རེད། ད་མི་གི་ད་འདི་རིགས་བཞི་བོ་ཆི་ཟེར་ནི་ད་དཔེ་ལེན་ཟིག་གི་ད་བོན་གི་རྒྱལ་ཆེན་སྡེ་བཞི་གི་མཚོན་པ་དཔེ་ལེན་ཟིག་གི་མི་རྒྱུད་དུ་དཀར་བོ། མི་རྒྱུད་དུ་སེར་བོ། མི་རྒྱུད་དུ་ནག་པོ། མི་རྒྱུད་འདི་དམར་བོ་དུ་མོ་ཡིན་ཟེར་གོ་རེད། ད་འུ་ཚོ་བོད་གི་བཤད་ནས་སོང་ན་དཔེ་ལེན་ཟིག་གི་མེ་གླིང་རེད། མེ་གླིང་ལྟ་བུ་ཡིན་ན་དཔེ་ལེན་ཟིག་གི་ད་མི་རྒྱུད་དམར་བོ་རེད་ཡ། མི་རྒྱུད་དམར་བོ་རེད། དཔེ་ལེན་ཟིག་གི་འཇིག་རྟེན་རྙིང་བ་ཟིག་མེ་གླིང་གི་ས་ཆ་ན་བ་གི་མི་རྒྱུད་དཀར་བོ་ཟིག་བ་གི་ཡོད་ས་གི་མི་འཇོག་གི་མི་ར། དེང་སང་ནང་ཁ་མི་རྒྱུད་དཀར་བོ་ཆེན་མོ་མང་ང་འདུག་གི། འདིར་གོ་ཧ་ནས་དུས་འགྱུར་གི་རེད། དཔེ་ལེན་ཟིག་གི་ཨ་རི་དུ་ས་སོང་ངི་ད་ལི་ནི་ལོ་300་ར་གཅིག་མི་འདི་མ་རེད། ཨ་རི་དུ་ས་སོང་ངི་ད་ལི་ནི་དུ་ས་ནི་ར་གཞི་ཆགས་ཡིག་ནོ་ལི་ནི་མི་རྒྱུད་དཀར་བོ་ཟིག་དུ་ས་དར་ནོ་མི་འདི་འཇིག་རྟེན་རྙིང་བ་དུ་ན་མི་རྒྱུད་ནག་པོ་ཟིག་མི་འདི་མེད་གི། ད་དཔེ་ལེན་ཟིག་གི་འཇིག་རྟེན་རྙིང་བ་ཡིན་ན་དཔེ་ལེན་ཟིག་གི་བོད་ལ་ཡིན་ན་ར་ར་དེ་མི་རྒྱུད་སེར་བོ་ཟིག་མི་འདི་དེ་བ་གི་མི་རྒྱུད་ནག་པོ་ཟེར་རྒྱུ་མི་རྒྱུད་དཀར་བོ་ཟེར་རྒྱུ་གཅིག་ག་ཡོད་རྒྱུ་མ་རེད། དེ་ནང་ན་དེ་བོད་རང་ག་དེ་ཡི་ད་ལི་ནི་འཛམ་བུ་གླིང་གི་ལོ་རྒྱུས་གི་ལ་ཁ་ནས་ཁས་ལེན་མ་ཡིན་ས་མི་འཇོག་ནི། ད་འདི་མོ་གི་དཔེ་ལེན་ཟིག་གི་དེ་ལོ་རྒྱུས་རང་གི་མི་རིགས་འདི་སྤྲ་དང་སྤྲེའུ་གི་རྒྱུད་པ་ལས་བྱུང་བ་གི་འདི་མོ་ལོ་རྒྱུས་གསལ་ཁ་ཅན་བཤད་རྒྱུ་ནི་འདི་ཚོ་ཡ་མཚན་འདྲེ་བསམ་སྐྱིད་པོ་དུ་མོ་རེད། དེ་ནང་ན་དེ་ད་ཆི་ཟེར་དགོས་ནི་རེད། དེ་ད་ངས་ད་སོ་མ་བཤད་ནོ་དེ་རེད། དེ་མི་རིགས་ཟིག་ཡིན་ན་འཛམ་བུ་གླིང་གི་མི་རིགས་འདི་ཧ་ནི་གི་ཡོང་ཁུངས་གཅིག་རེད་ཟེར་ན་དེ་ར་འབྲེལ་བ་ཅང་མེད་གི། འཛམ་བུ་གླིང་ན་རྟ་མང་ང་འདི་མོ་མང་ང་ཡོད་གི། རིགས་མི་གཅིག་ནི་དེའི་ཡོང་ཁུངས་ཧ་ནི་གཅིག་རེད་ཟེར་ན་དེ་ར་ཅང་འབྲེལ་བ་མེད་གི། དེ་ནང་ན་དེ་ད་དཔེ་ལེན་ཟིག་གི་ང་རང་ག་ཡིན་ན་བོད་རེད། བོད་གི་རིག་གཞུང་དེ་ང་རང་ག་ཡིད་ཆེས་ཡོད། དེ་ནང་ན་བོད་གི་རང་རིག་གཞུང་འདི་ལྟར་ཡིན་རྒྱུ་རེད་བསམ་གི། དེ་མི་རྒྱུད་དཀར་བོ་ཡིན་ན་ཁུར་ཚོ་ཡོང་ཁུངས་ཡོད་རྒྱུ་རེད། མི་རྒྱུད་ནག་པོ་ཡིན་ན་ཁུར་ཚོ་ཡོང་ཁུངས་ཡོད་རྒྱུ་རེད། མི་རྒྱུད་སེར་བོ་ཡིན་ན་ཁུར་ཚོ་ཡོང་ཁུངས་ཡོད་རྒྱུ་རེད། ཡིན་ན་ར་ད་ཨ་རི་ར་འདིར་གོ་ཧ་ནི་ཞིག་གི་བསམ་བློ་སྔོན་ཐོན་ཡིན་ནི་རེད། ལོ་རྒྱུས་དྲང་བདེན་ཡིན་ནི་རེད། དེ་གི་དུ་མི་དུ་སི་གོ་ནི་རེད། མང་ནི་རེད། དེ་ད་འཛམ་བུ་གླིང་གི་ཆི་ད་ན་མི་རྒྱུད་འདིའི་ཡོང་ཁུངས་དེ་བོད་རེད་ཟེར་གོ་ནི་རེད་ཡོད། དེ་ཆི་ཟིག་རེད་ཟེར་ན་དཔེ་ལེན་གི་བོད་འདི་འཛམ་བུ་གླིང་ནས་ཆེས་ཉི་མ་དང་ཐག་ཉེ་བའི་གི་ས་ཆ་ན་བསྡད་བསྡད་ཡོད་གི། དེའི་ཆི་ད་ན་དང་མའི་དང་པོ་ཆི་ད་ན་ཉི་མའི་འོད་ཟེར་དེ་བ་གོ་གི་ས་ཆ་མཐོ་ས་དེ་བརྒྱབ་ཡི་ད་ལི་ནི་གངས་ཐམས་ཅད་པོ་ཞུ་ཡི་ད་ལི་ནི་ཆི་ད་ན་དེ་ད་སྤང་ཐང་ར་འདི་མོ་ཡོང་ནི། འདིའི་ནང་ནས་ད་སྐྱེ་དངོས་ར་སྲོག་ཆགས་དེ་བྱུང་ནི། དེ་ནས་ད་དཔེ་ལེན་གི་ཧི་མ་ལ་ཡ་ནས་ད་འདི་ད་ལི་ནས་སྐྱེ་དངོས་ར་སྲོག་ཆགས་དེ་དཔེ་ལེན་གི་ཧི་མ་ལ་ཡ་ནས་ཡོང་ནི་གི་ཁུངས་གཏུགས་ས་བོ་ད་དེ་མོ་ཟིག་ཁུངས་གཏུགས་ཡོང་གི། ད་དེ་ནང་ན་ར་དཔེ་ལེན་གི་ཡང་དེ་གི་རིག་གཞུང་དེ་བདག་པོ་འདི་མོ་བདེན་ཁ་ཡོད་ཁི་ཟིག་ན་ར་དཀའ་མོ་རེད། མེད་ཁ་ཟིག་མེད་ཁི་ཟིག་ན་ར་དཀའ་མོ་རེད། གཅིག་བྱས་ན་འཛམ་བུ་གླིང་གི་མི་རྒྱུད་གི་ཡོང་ཁུངས་བོད་གི་རིག་གཞུང་ལྟར་ར་དཔེ་ལེན་གི་གླིང་བཞི་བོ་ནས་མི་རིགས་བཞི་བྱུང་ནི་ཡིན་རྒྱུ་རེད། གཅིག་བྱས་ན་བོད་ད་གི་དེ་མིའི་རིགས་འདི་ཡོང་ཁུངས་འདི་དཔེ་ལེན་གི་ཨ་ཧྥི་རི་ཁ་ཡིན་རྒྱུ་རེད། མྱི་ནག་ཅན་པོ་ཡིན་རྒྱུ་རེད། གཅིག་བྱས་ན་བོད་ཡིན་རྒྱུ་རེད། དེ་སུ་ཡིན་ན་ར་ཧ་མི་གོ་ནི་རྒྱུ་མཚན་དེ་མོ་རེད། དེ་ནང་ནས་ད་ཚོ་ད་ གང་ལྟར་ཀྱང་བོད་ཀྱི་རང་གི་འགྲོ་བ་མིའི་ཡོང་ཁུངས་ཆི་ད་ན་རང་གི་ཕ་མེས་ཡང་མེས་ཀྱི་ལོ་རྒྱུས་མཁས་པ་རིགས་པས་ད་རག་པར་བརྟག་དཔྱད་ཡོང་ནི་ན་ད་སྤྲ་དང་སྤྲེའུ་རེད། སྤྲ་དང་སྤྲེའུ་རེད། སྤྲ་དང་སྤྲེའུ་དེར་ག་དཔེ་ལེན་གི་ད་ཅིག་འུ་ཚོའི་འཛམ་གླིང་ལོ་རྒྱུས་ཀྱི་ལ་ཁ་ནས་དེ་ཕ་རྒྱུད་རིགས་རྒྱུད་གོང་ཧྲེ་མ་རྒྱུད་རིགས་རྒྱུད་གོང་ཧྲེ་ཅིག་པར་རྡོ་ཆས་གསར་རྙིང་གི་འདྲ་མི་འདྲ་དུ་མང་ང་དུ་བཤད་གོ། བོད་ཡིན་ན་དེ་མོ་གི་བཤད་སྲོལ་མེད་ཁར་ར་གང་ལྟར་ཀྱང་བོད་ཀྱི་སྤྱི་ཚོགས་ར་དེ་རིམ་འགྱུར་ཡིས་ཡོང་ནི་རྒྱུ་མཚན་དུ་མོ་རེད། རྒྱུ་མཚན་དེ་ཆི་ཟིག་རེད་ཟེར་ན་དཔེ་ལེན་གི་བོད་ལ་ཆེས་ཐོག་མར་ད་དཔེ་ལེན་གི་ཆི་ཟིག་ཟེར་ན་འདི་ད་འཚོ་བ་རོལ་སྲོལ། ད་དཔེ་ལེན་གི་སྔ་ན་ཡིན་ན་དུད་འགྲོ་ཨ་ན་མ་ན་རེད། དེ་ད་དེའི་འཕྲོ་ནས་ད་ཅིག་ཤིང་ཐོག་ན་ར་ད་ཅིག་བ་ཁོ་དེ་ཡི་ད་ལི་ནི་སི་ད་ལི་ནི་ད་བ་ཁོ་སི་སྐོམ་འདི་ནི་ག་རྩ་ཡི་ད་ལི་ནི་དེ་ད་ཆི་ཟེར་དགོས་ནི་རེད། ལ་ཁ་གི་དཔེ་ར་དུམ་དུ་ཇེ་ཉུང་བ་སོང་ཡི་ད་ལི་ནི་རང་གི་བསམ་བློ་ར་དེ་གི་དུ་ཇེ་གསར་ར་སོང་ཡི་ད་ལི་ནི་འགྲོ་བ་མིའི་རིགས་ནི་མིའི་ལོག་ནོ་འདི་འཛམ་བུ་གླིང་གི་བཤད་སྲོལ་གཅིག་རེད། བོད་ཡིན་ན་ར་དེ་ར་གཅིག་རེད། བོད་གི་སི་སྐོམ་འདི་ཆི་ཟེར་ན་གཙོ་བོ་འཇོག་ནི་དུམ་རེད། བོད་གི་སི་སྐོམ་འདི་གཙོ་བོ་འཇོག་ནི་གི་རྒྱུ་མཚན་གི་ལ་ཁ་ནས་དེ་བོད་ལ་སྨན་རིགས་འདི་ལྟ་བུ་ཆི་ཟེར་ན། དེང་སང་ནང་སྐད་ན་ར་ད་དཔེ་ལེན་གི་ང་ཚོའི་བོད་གི་སྨན་པ་རིགས་གི་བཤད་རྒྱུ་ཡོད་ན་ད་སི་སྐོམ་གཉིས་ཀ་ལྷག་པར་དུ་མཉམ་འཇོག་ཡོད་གི་ནི་དུ་མོ་རེད། དེའི་སྔ་ན་ཡིན་ན་དཔེ་ལེན་གི་བོད་གི་རང་གི་ཡང་མེས་སུ་ཆི་ཟེར་དགོས་ནི་རེད། ད་འཛམ་བུ་གླིང་འདི་འཇིག་རྟེན་འདི་ཚང་མ་ངོ་ཤེས་ཟིག་མོ། ད་སི་གང་དག་ཟ་རྒྱུ་ཡིན་ན་གང་དག་ཟ་རྒྱུ་མི་ཉན་ན་དུ་མོ་ཤེས་གི་མེད་གི། དེ་ནང་ན་ད་དཔེ་ལེན་གི་ད་ལ་ལ་སི་ནི་ཤི། ལ་ལ་སི་ད་ནི་དྲག། དུ་མོ་ཡིན་ན་ད་དཔེ་ལེན་གི་སི་སྐོམ་དེ་ཕན་ནོ་ཤེས། འདི་དག་ཟ་རྒྱུ་ཟིག་རེད། འདི་དག་ཟ་རྒྱུ་ཟིག་མ་རེད། ཐོག་མར་དུ་མོ་དུ་ངོས་འཛིན་ཡི་གེ་ཡོང་གི་ཡོང་གི་ད་ཆི་ཟེར་དགོས་ནི་རེད། སི་སྐོམ་ལ་བརྟེན་པའི་སྨན་རིགས་འདི་ལྟར། དེ་གི་ད་དཔེ་ལེན་གི་སྨན་རིགས་འདི་དང་བསྟུན་ནས་ད་ལི་ནི་དཔེ་ལེན་གི་རང་གི་ད་ཆི་ཟེར་དགོས་ནི་རང་གི་མི་རིགས་འདི་ཆི་ཟེར་དགོས་ནི་རེད། ད་ཆི་ཟེར་དགོས་ནི་རེད། མྱི་སོ་ད་བསམ་ན་འགྲོ་ཅི་ཡི་ཤི་ཡ་སོང་། སྤྲ་མི་ལི་ནི་ཡང་གི་མེ་རིམ་འགྱུར་བྱུང་། དེ་ཡི་ད་ནི་ད་ཡང་གི་ཡང་གི་ཆི་ད་ལི་ན་ད་ལྡེ་འབུམ་འདི་ལྟར། ལྡེ་འབུམ་འདི་ཆི་ཡི་ལྟར་དུ་ན་འདི་འཇིག་རྟེན་རྙིང་བ་གི་བོད་མི་རིགས་པའི་རང་གི་སེམས་ཁམས་ར་རང་བྱུང་ཁམས་ཀྱི་འགྱུར་ལྡོག་སྣ་ཚོགས་ཀྱི་ལ་ཁ་ནས་རང་གི་དགའ་ཕྱོགས་ཀྱི་དཔེ་ལེན་གི་ལྷའམ་དུ་མོ་གི་རི་མོ་འབྲི་གི་ད། རྡོ་གི་ལ་ཁ་དུ་མོ་གི་རི་མོ་འབྲི་གི་ད། དེ་གི་ཡང་དེ་ལས་ཆི་ཟེར་ན་དགའ་སྐྱོ་ཆགས་སྡང་གི་རྣམ་པ་གི་ན་ར་ཆོག། སྔགས་རང་གི་ཁ་ནང་ནས་ཡོང་ནོ་གི་སྔགས་འདིའི་རྣམ་པ་མཚོན་བྱེད་ལ་ཡང་ཡི་གེ་རི་མོ་འབྲི་གི་ད། དེ་ཡང་ན་དེ་དེར་ཀོ་ཧ་ནེའུ་ཆི་ཟེར་ན་དེ་གཅིག་ན་གཅིག་གཅིག་ག་རང་གི་དཔེ་ལེན་གི་ཕ་མེས་ཡང་མེས་གི་ཞ་ཡི་སོ་མ་ར་ད་གི་དེ་ཆི་ཟེར་དགོས་རེད། མ་ར་གཙོ་བོ་བོན་ཆོས་ནས་མ་ར་བརྒྱུད་ལས་ནས་ཡོང་ངེས་ད་ནི་ད་ཆི་ཟེར་ནི་རེད། རྡོ་ངོས་གི་རི་མོ་རིག་གཞུང་འདི་དེ་གི་ཇེ་རྒྱས་ར་ཇེ་འཕེལ་ལ་སོང་ངེས། ཇེ་རྒྱས་ར་ཇེ་འཕེལ་ལ་སོང་ངེས་ད་ནི་ད་ཡང་གི་ཡང་གི་འདི་ཆི་ཟེར་དགོས་རེད། ད་རིགས་ལམ་སྣ་ཁ་གཉིས་གི་ལོག་སོང་། རིགས་ལམ་སྣ་ཁ་གཉིས་གི་ཆི་ཡི་ལོག་སོང་ཟིག་ན་ད་རིགས་ལམ་སྣ་ཁ་གསུམ་གི་ལོག་སོང་ཟིག་ན་ར་ཆོག་གི། གཙོ་བོ་རིགས་ལམ་སྣ་ཁ་གཉིས་རེད། ཡིན་ན་རང་ག་སྨན་པ་གི་ཡིན་ལ་ཁ་གཉིས་དཔེ་ལེན་གི་རིགས་ལམ་སྣ་ཁ་གསུམ་གི་ལ་ཁ་སོང་ད་ཟིག་ན་ར་མི་ཆོག་རྒྱུ་མེད། ཆི་ཟེར་ན་བོན་ཆོས་གི་ལྷ་འདི་ལྟར་ཟེར། རྡོ་ངོ་གི་ལ་ཁ་ད་རང་ག་དགའ་ཕྱོགས་ཐ་ཕྱོགས་གི་ལྷ་འདྲ་མི་འདྲ་བྲིས། བོན་གི་ལྷ་དེར་ཀོ་ཕལ་ཆེར་ཕལ་ཆེར་ད་ཆི་ཟེར་དགོས་ན་ཁུར་ཚོ་ཤལ་དུ་སྲོག་ཆགས་རིགས་ནི་རེད། ད་དཔེ་ལེན་གི་འུ་ཚོ་བོན་གི་ལྷ་དེ་ཕྱིར་ར་བན་ན་བསྒྱུར་བཞག་ནི་ར་མང་ནི་རེད། དེའི་ནང་ན་དཔེ་ལེན་གི་རང་ན་ད་ཆི་ཟེར་དགོས་ནི་ར་བྱ་རོག་གི་གདོང་བ་ཅན། སེང་གེ་གི་གདོང་བ་ཅན། རྨ་བྱ་གི་གདོང་བ་ཅན། ད་ཅིག་བ་ཀོ་གི་ད་དཔེ་ལེན་གི་འབྲི་གུང་ར་གཡག་ར་འདི་མོ་གི་ད་གི་དེ་འདི་གདོང་བ་ཅན། ད་དེ་བོན་པོ་གི་འཆམ་གི་ནང་ཞིབ་འཇུག་ཡིན་ན་དེའི་ནང་ཧོན་ད་མང་ནི་རེད། དེ་ནང་ན་དེ་འདི་མོ་གི་རི་མོ་བྲིས། དེ་ད་ཡང་གི་ཡང་གི་ད་ཆི་ཟེར་དགོས་ན་རང་གི་ད་བརྟེན་ས་གི་བོན་གི་ལྷ་གི་གྱུར། དེ་གི་ད་ཅིག་ཆི་ཟེར་དགོས་ན་སྔགས་སྣ་འདྲ་འདྲ་མི་འདྲ་འདོན་རྒྱུ། ད་སྔགས་དེ་ནུས་པ་ག་ར་འདྲ་མི་འདྲ་ཟིག་ཡོད་གོ། ད་དེ་ཅང་གི་དེ་ཡང་དེའི་ཚོགས་གི་རི་མོ་ཟིག་བྲིས། དེ་ད་ཡང་གི་ཡང་གི་ཁ་ནས་རུ་ཀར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 ་ཡོང་ངི་ད་ནི་ཆི་ཟེར་ཡིག་གཟུགས་ཡིག་རིགས་གི། ར་ཡི་ཅང་གི་དེ་ཆི་ཟེར་དགོས་ན་བོན་གཞུང་གི་ལྷ་གི། དེ་ཡི་ད་ནི་ད་ཆི་ཟེར་ན། བོན་གི་ལྷ་ཟེར། བོན་གི་སྔགས་ཟེར། དེ་གི་ད་ངས་ད་སོ་མ་བཤད་གོ་ནོ་སི་སྐོམ་དེར་ཀོ་ཧ་ནི་བོ་བདེན་དཔང་ཅི་ལ་ད་དཔེ་ལེན་གི་སྡོང་མོ་ན་འདྲ་མེ་ཏོག་འདྲ་འདྲ་འདྲ་མི་འདྲ་བྲིས། འདི་མོ་འདི་ད་དཔེ་ལེན་གི་སི་ན་དྲག་ག། འདི་མོ་འདི་སི་ན་མི་དྲག། དེ་ནང་ན་ད་དེང་སང་ནང་ཀ་དཔེ་ལེན་གི་བོད་སྨན་ཁྲིད་ན་ར་གཙོ་བོ་སྡོང་འགྲེམས་གི་ལ་ཁ་འཇོག། སྡོང་བོ་ཟིག་དཔེ་ལེན། ད་དཔེ་ལེན་གི་སྡོང་བོ་ཟིག་གི་སྣ་ལོ་སེར་ཡོད་ན། འདི་ཆི་ཟིག་མ་འགྲིག་ནི་ཆི་ཟིག་གི་སྐྱོན་རེད། དེ་བརྟག་བྱེད་ཀྱི། དེ་དཔེ་ལེན་གི་ཕྱིར་ར་འགྲོ་བ་མིའི་ལུས་སྟེང་དཔེ་བླངས་ན། དཔེ་ལེན་གི་མཛོ་གི་ཁུར་བཅད་འཇོག་ན་འདི་ཆི་ཡི་བཅད་བཏང་ཆི་ཟིག་མ་འགྲིག་གི་སྣག་སོགས་ཨེ་ཡོད་གི། ད་དེ། དེ་ནི་ད་ད་ཆི་ཟེར་ན་བོན་གི་མིའི་ལུས་ཕུང་འདི་ཕྱི་རོལ་ཡོད་གི་སྡོང་བོ་ཟིག་ཆག་འཇོག་དོན་འདི་ཆི་ཟེར་ན་ཁུར་ཚོ་རང་བྱུང་ཁམས་ནས་འདི་ཆི་ཟེར་དགོས་ནི་རེད། འདི་སྨན་རིགས་འདི་འཚོལ་བསྡད་ནོ་དེ་བདེན་དཔང་ཆི་ཟེར། དེ་ཆི་ཟེར་ན། སྡོང་བོ་ཟིག་ཡིན་ན་ར་བོན་པོ་འདི་ཧོན་ད་གནམ་མ་དགའ་ནི། བོན་པོ་འདི་ཧོན་ད་འབྱུང་བ་ལྔ་དགའ་ནི་དེ་མོ་རེད། ས་ཆུ་མེ་རླུང་འབྱུང་བ་ལྔ་བོ་གི་མ་གྲུབ་ནི་ཆི་ཟེར་ན་འཇིག་རྟེན་ཁམས་ན་བྱ་དངོས་གཅིག་ར་མེད་ཟེར། དེ་ནང་ན་སྡོང་བོ་ཟིག་ཡིན་ན་ར་དེ་ས་ཆུ་མེ་རླུང་འབྱུང་བ་ལྔ་བོ་གི་ལ་ཁ་ནས་མ་གྲུབ་པ་བ་གི་སྡོང་བོ་ཟིག་མེད་ཟེར། དེ་ནང་ན་མྱི་གི་ལུས་རྟེན་འདྲ་ཨ་ན་མ་ན་རེད། འབྱུང་བ་ལྔ་གི་གྲུབ་ནི་རེད་ཟེར། དེའི་ལ་ཁ་མི་ལྷག་པར་དུ་ཁིར་གེ་ཆི་ཟེར་དགོས་ན་ར་དམིགས་བསལ་ཟིག་ཡོད་ནོ་ཆི་ཟེར་ན་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་འདི་ཡིན་ཟེར། དེ་མ་གཏོགས་སུ་ཅིག་སྡོང་ཟིག་ཨ་ན་མ་ན་ཡིན་ཟེར། སྡོང་ཟིག་ཨ་ན་ར་དཔེ་ལེན་ཟིག་གི་རྩ་བ་གི་ད་དཔེ་ལེན་གི་རང་བྱུང་ཁམས་གི་འབྱུང་བ་ལྔ་བོ་གི་ཁམས་འདི་འཁྲུག་ཅིག་ཡ་གཏོང་ར་དཔེ་ལེན་ཟིག་གི་དགུན་ཁ་མི་འདི་མེད་གི་ཅིག་ར་སྡོང་ཆུ་མི་བརྟན་གི། དེའི་ནང་ང་དབྱར་ཁ་མི་འདི་མེད་ན་ཡང་དཔེ་ལེན་ཟིག་གི་འུ་ཚོ་མཐོ་སྒང་གི་ནང་ནས་མཐོ་སྒང་གི་ཡུལ་ན་མེད་ནི་གི་སྡོང་བོ་མ་ར་སྨད་ཕྱོགས་ས་ན་སྐྱེ་རྒྱུ་དེ་མོ་ར་ཡོད་གི་མོ། དེ་ནང་དེ་འབྱུང་བ་ལྔ་འདི་འདི་མོ་གཙོ་བོ་གི་བརྩིས་ད་ལི་ནི་བོད་གི་སྨན་རིགས་འདི་འདི་ཡི་ད་ལི་ནི་དར་སྲོལ་འདི་སའི་ཁམས་གི་དབྱེ་བ་ཙམ་ཟིག་ནས་ཡིན་གི་ཡིན་གི་དར་ཡོང་ནི་གི་རྒྱུ་མཚན་དེ་མོ་ཟིག་རེད་ཟེར་ནི། ད་རེད། དེ་ནང་ན་ད་ང་རང་གི་བཤད་སྲོལ་ན་འདི་རེད། བསྡུས་འབུམ་འདི་ཡིན་ན་དཔེ་ལེན་གི་བོད་གི་ཆི་ཟེར་ན་ད་རིག་གཞུང་གི་ཆེས་གཙོ་བོ་མ་ལག་དེ་གི་ད་ཡིན་གི་ཡིན་གི་ཆི་ཟེར་ན་ད་དེ་བོད་ལ་ད་དེ་ཡི་ད་ལི་ནི་ཡིན་གི་ཡིན་གི་ད་རིག་གཞུང་འདི་དར་ནོ་ར་མཉམ་གི་ཆི་ཟེར་ན། ད་འུ་ཚོས་བཤད་གོ་ནི་ཕ་རྒྱུད་རིགས་རྒྱུད་གོང་སྲོལ་མ་རྒྱུད་རིགས་རྒྱུད་གོང་སྲོལ་འུ་ཆོ་བོད་ལ་དེ་མོ་བཤད་རྒྱུ་བ་མ་རེད་ར། རུས་རིགས་དེ་དར། རུས་རིགས་དར། རུས་རིགས་འདི་ཆི་ཡི་དར་དུ་ཟེར་ན་བོད་ལ་རུས་རིགས་བྱུང་ཚུལ་རྣམ་པ་སྣ་ཚོགས་ཡོད། རང་གི་མི་ཁྱིམ་ལས་དར་བའི་རུས་རྒྱུད་ཟིག་ར་ཡོད། སྡེ་གཞུང་ཚོ་གཞུང་གི་མིང་སྦྱར་རི་ད་ལི་ནི། མིང་སྦྱར་རི་ད་ལི་ནི་རུས་བྱུང་ནོ་ནི་ར་ཡོད། དཔེ་ལེན་ནི་གི་ཁྱིམ་ཚང་རྩ་ཁར་ཟིག་མཁས་པ་རྩའམ་སྔགས་པ་རྩའམ་མཐུ་ཆེན་རྩ། ད་གཙོ་བོ་དེ་འདི་ད་ཚོ་མཁས་པ་དག་གི་ར་ཟེར་གི་མེད་གི། ད་ཤེས་ཆེན་དག་ཟེར་གོ་གི། བོན་གི་ལ་ཁ་ནི་ཤེས་ཆེན་དག་ཟེར་གོ་གི། ད་བོན་མཁས་པ་ཅན་12ཟེར་གྱི་དེ་མོ་དར་ཡོད་གི། དེ་ནང་ན་དེ་ད་ད་ངོ་ཨ་ནི་གི་འུ་ཅག་དེ་མོ་བཤད་ཚུལ་མ་ལོག་ཟིག་ད་དཔེ་ལེན་གི་འདི་བ་འདི་ནི་བཤད་གོ་ནོ་འུ་ཅག་བསྡུས་འབུམ་གི་སྐོར་རེད། དེ་ད། འདི་ཡི་ད་ནི་ད་ཅི་ལྟར་དགོས་ན་སྡེ་གཞུང་ཚོ་གཞུང་དུ་དར། སྡེ་གཞུང་ཚོ་གཞུང་དུ་དར་ན་ད་དཔེ་ལེན་གི་འདི་བ་སྔགས་ཟིག་ག་ཡ་མཚན་ཟིག་ཡོད་གི། དེ་བས་སྔགས་དེ་ཁོ་ཆི་མོ་ཟིག་རེད། འདི་འདི་མོ་ཟིག་རེད། རྡོ་ཁུར་ཟིག་ཁྱེར་ཡོང་། དཔེ་ལེན་གི་ད་དེ་བ་ཅི་ཟེར་ན་ད་དཔེ་ལེན་གི་ལྷ་ཟིག་ག་ཡ་མཚན་ཟིག་ཡོད་གི། གཅིག་བྱས་ན་དེ་བས་ལྷ་གི་མཐུ་ཚིག་གི་ད་ཅིག་ཅི་ལྟར་དགོས་ན་ཁུར་ཚང་ང་ཅིག་མི་མཐུན་ས་འདུག་ན་དེ་ཅིག་གནོད་པ་ཡི་དང་ན་ཨེ་ན་དེའི་ལྷ་དེ་ཁོ་གང་མོ་ཟིག་རེད། ད་ཅིག་གསང་ཁ་ནི་རེད། མཚམས་མཚམས་ཡང་མ་གསང་ང་ཅིག་བསྟན། དེ་མོ་ཡི་ད་ལི་ད་ཡང་གི་ཡང་གི་ད་ཅི་ལྟར་དགོས་རེད། རྡོ་དེར་གོ་ཧ་ནི་ཡང་གི་ཡང་གི་ད་ཇེ་མང་ཇེ་མང་ན་ལུགས་སོང་ངི་ད་ལི་ད་བསྡུས་འབུམ་རྒྱག་རྒྱུ་འདི། བསྡུས་འབུམ་རྒྱག་རྒྱུ་འདི་ཆི་ཟེར་ན་ད་རྡོ་འབུམ་དང་ལྡན་པ་གི་ད་དཔེ་ལེན་གི་དེང་སང་ཚོ་འདྲ་ན་གླེགས་བམ་ཆེན་པོ་ཟིག་ད་གླེགས་བམ་ཆེན་པོ་ཟིག་ད་དེ་མོ་ཟིག་དཔེ་ལེན་གི་ད་གི་ད་ཚོ་ཕལ་ཆེར་ལྡན་རྒྱུ་དཀའ་གོ། ད་ལྡན་རྒྱུ་དཀའ་གོ། དེ་ནང་ན་དེ་ད་བསྡུས་འབུམ་དེ་བརྟེན་ནས་ད་ལི་ནི་ད་དཔེ་ལེན་གི་བོན་ཆོས་བསླབ། དེ་ཡིག་གཟུགས་ཟེར་ན་ཆོག་སྔགས་ཆོས་སྔགས་འདི་བསླབ། ད་དཔེ་ལེན་གི་སྨན་རིགས་ཟེར་ན་ཆོག་འདི་བསླབ། དེ་ཡི་ད་ལི་ནི་ཡོང་རྒྱུ་མཚན་དེ་མོ་ཟིག་བསྡུས་འབུམ་གི་ལོ་རྒྱུས་དེ་མོ་ཟིག་དེ་ནང་ད་ཚོ་ད་འདིར་གོ་ཧ་ནི་འུ་ཆི་ཟེར་ན་ད་གི་ད་ཡང་གི་ཡང་གི་སྡེ་རྒྱུད་ཚོ་རྒྱུད་དུ་བོད་གི་སྡེ་རྒྱུད་ཚོ་རྒྱུད་དུ་གོ་ཡ་ད་གོང་འཕེལ་ལ་སོང་གི་སོང་གི་ད་ཆི་ཟེར་ན་ད་ཆི་ཟེར་གོ་ནི་རྒྱལ་ཕྲན་ཚིག་ད་དབང་སྒྱུར་བྱེད་རྒྱུ་གི་ལམ་འདི་མོ་ཟིག་ཡོང་། དེ་ནང་གི་ད་ཚོ་ད་དཔེ་ལེན་གི་ད་དབང་སྒྱུར་བྱེད་རྒྱུ་གི་ལམ་འདི་ཆེས་ཐོག་མར་ད་དཔེ་ལེན་གི་ཞང་ཞུང་གི་འུ་ཅག་ད་དེང་སང་ནང་ཁ་བཤད་གོ་ནི་ཞང་ཞུང་གི་ཡུལ། ཞང་ཞུང་གི་ཡུལ་གི་ནང་ནས་ར་ད་དེང་སང་ནང་ཁ་མངའ་རིས་གི་ཕྱོགས་ག་ནས་དར། མངའ་རིས་གི་ཕྱོགས་ག་ནས་དར། མངའ་རིས་གི་ཕྱོགས་ག་ནས་དར་རི་ད་ནི་འདི་ཆི་ཟེར་ན་ཆི་ཟེར་གོ་ནི་རེད། མངའ་རིས་ཟེར་རྒྱུ་འདི་ཆི་ཟེར་ན་བོད་གི་བརྡ་རྙིང་རེད། མངའ་ཟེར་རྒྱུ་འདི་ཆི་ཟེར་གོ་ནི་འབངས་ཟེར་ན་ཆོག་དམག་ཟེར་ན་ཆོག་མི། རི་ཟེར་རྒྱུ་འདི་དམག་གི་མྱིང་རེད། རི་དར། རི་དཔུང་། རི་དམག་རི་འདྲེན། འདིར་གོ་ཧ་ནི་དམག་རེད། ད་ཨོར་གི་ད་ནི་སྐད་ས་ཅི་ཡི་གི་དམག་ག་འགྱུར་སོང་ནི་འདི་རི་ཟིག་དེ་ཡ་ཚུགས་པར་ན་དཔེ་ལེན་རྒྱུ་གི་འུ་སུ་ད་གི་དེ་དམག་གི་མྱིང་རེད། ད་མངའ་རི་ཟེར་རྒྱུ། མངའ་འབངས་ཟེར་རྒྱུ་ད་དཔེ་ལེན་དེང་སང་ནང་ཁ་མང་ཚོགས་རེད། མངའ་རི་ཟེར་རྒྱུ་ད་དཔེ་ལེན་གི་རྒྱལ་པོ་གི་འབངས་གི་ནང་ན་དམག་མང་ས་བོ་དེ་མངའ་རི་ཟེར་ནི་དེ་ཡི་དག་དང་། འདི་དཔེ་ལེན་གི་བརྡ་རྙིང་། དེ་ནང་ན་ད་མངའ་རིས་གི་ཡུལ་ག་ནས་ད་ཆི་ཟེར་ན། མངའ་རིས་དེ་མིང་ཐོགས་དོན་ཡང་དང་འདིར་ག་ནས་ད་ཆི་ཟེར་ན་ད་དཔེ་ལེན་གི་རྒྱལ་ཕྲན་ཟིག་གཅིག་གཉིས་ཟིག་བྱུང་། རྒྱལ་ཕྲན་ཟིག་གཅིག་གཉིས་ཟིག་བྱུང་། རྒྱལ་ཕྲན་ཟིག་གཅིག་གཉིས་ཟིག་བྱུང་ནས་དེ་ད་ཆི་ཟེར་ན་ད་དེ་དེ་ཁིར་སོ་ད་ཁྱིམ་ཚང་ཚང་འདྲ་ཁྱིམ་ཚང་ན་རུ་ཚིག་ནི་རེད་མོ། ཁྱིམ་ཁ་15་20་ཟིག་མི་འདི་མེད་ན་ར་ཁྱིམ་ཚང་ན་རུ་གཞི་གཅིག་ག་བསྡུས། ད་དཔེ་ལེན་གི་བསྡུས་འབུམ་རིག་གནས་སོ་གཞི་གཅིག་ག་བསྡུས། ད་ཁིར་སོ་ཁིར་སོ་གི་དཔེ་ལེན་གི་སྨན་རིགས། ཁིར་སོ་ཁིར་སོ་གི་སྐད་རིགས། ཁིར་སོ་ཁིར་སོ་གི་ཡིག་རིགས། ཁིར་སོ་ཁིར་སོ་གི་ལྷ་རིགས། དེ་མོ་ཡོད། དེའི་ནང་གི་ད་ཚོ་ད་དཔེ་ལེན་གི་ཡང་དེ་དམག་དོན་ཟིག་ད། དེའི་ལ་ཁ་དཔེ་ལེན་གི་གཉན་པོ་ཟེར་གོ། དེ་དུས་ད་ཚོ་རྒྱལ་པོ་གི་མྱིང་གཉན་པོ་ཟེར་གོ། གཉན་ཟེར་གོ། གཉན་པོ་ཟེར་ན་བཙན་པོ་ལྟ་བུ་ད་དེ་མོ་ཟིག་རེད། དེ་ཡང་བརྡ་རྙིང་རེད། གཉན་པོ་ཟེར་རྒྱུ་དེ། ད་མགོ་གཉན་གྱི་ད་ཆི་ཟེར་གོ་ནི་རི་དྭགས་ཀྱི་མགོ་བོ་ཟ་བའི་དུས་དེ་མོ་ཟིག་བྱུང་བའི་ཆེས་ཐོག་མ། ད་དེ་དུས་ད་ཚོ་ཆི་ཟེར་ན་འུ་ཚོ་སྤྲ་མི་ནས་རིམ་འགྱུར་བྱུང་ནི་རེད། ད་རྒྱལ་པོ་རིགས་པ་ཡིན་དམ་ད་རི་དྭགས་དེ་ཟིག་བསད་བཏང་ན་རི་དྭགས་ཀྱི་རྩ་བའི་རིགས་པ་མགོ་རེད། དེ་ཡིན་མགོ་ཐུབ་མགོ་ཐུབ་ད་རྒྱལ་པོ་ཡིན་དམ་ད་སྟེར་གོ། གཉན་པོ་མགོ་གཉན་ཟ་བའི་དུས་དེ་མོ་ཟིག་བྱུང་ཡིན། ད་ནི་ད་དེང་སང་ནང་ཁ་ཡིན་ན་ར་འུ་ཚོ་དམངས་ཁྲོད་ཀྱི་སྲོལ་རྒྱུན་ན་དེ་མོ་ཟིག་ཡོད་གི། འབྲོག་པ་ཆེ་བོ་དཔེ་ལེན་གི་ང་ཆེ་བོ་འབྲོག་པ་ཆེ་བོ་ཡིན་ན་ར་ཡ་མགོ་བརྩིས་དེ་ད་ནི་རང་གི་ཧ་སྟེར་དགོས་ཟེར་གོ་ཁ་ན་ར། ཡ་མགོ་སྟེར་དེ་ད་ནི་རང་གི་ཅིག་དཔེ་ལེན་གི་ཅིག་ཤིང་བོ་སྟེར་དགོས་ཟེར་གོ་ཁ་ན་ར་དེ་མོ་ཡོང་རྒྱུ་ཡོད་གི། འདིའི་ལོ་རྒྱུས་འདི་ཚོ་ར་ཆི་ཟེར་དགོས། དེང་སང་ནང་ཁ་རོགས་པ་མ་ཉམས་ནི་འདི་མོ་ཟིག་ད་དེང་སང་ནས་ཡོད་ལས་ནི་ཉམས་རྒྱུ་ཕལ་ཆེར་ཁས་ལེན་བྱས་ནས་རྒྱུ་མཚན་དེ་མོ་ཟིག་ཐུག་དེ་ནང་ན་འདི་སོགས་ཤིག་ཡོད་གི། ད་དཔེ་ལེན་གི་ཡ་མགོ་ཟ་རྒྱུ་སོགས་ཆི་ཟིག་གི་སྲུང་སྐྱོབ་བྱེད་རྒྱུ་བསམ་སྤྱི་ཟིག་རེད་ར། འདི་ཧོན་ད་སྲུང་སྐྱོབ་བྱེད་དགོས་ནི་རྒྱུ་མཚན་དེ་མོ་ཟིག་ཐུག་ད། དེ་ནང་ན་ད་ལྟ་མགོ་གཉན་རྣམས་ཀྱིས་ད་ཅི་ལྟར་དགོས་ནི་གཉན་པོ་རྣམས་ཀྱིས་རི་དྭགས་ཀྱི་མགོ་བོ་ཟ་བའི་དུས་དེ་མོ་ཟིག་བྱུང་ནི་འདི་ད་ཅི་ལྟར་དགོས་ནི། བོད་འདི་སོ་མ་བསམ་ནུ་རུ་ཤེས་ནི། ད་སྤྱི་ཚོགས་ཟིག་ད་ལས་ནི་ཅིག་འཛུགས་རྒྱུ་གི་འདིའི་བསམ་བློ་ཟིག་ཡོད་ནོ་གི་འཆར་གཞི་ར། འདི་ཐོག་མ་དེ་མོ་ཟིག་དར་ནོ་གི་རྒྱུ་མཚན་དེ་མོ་ཟིག་རེད། དེ་ཡང་ད་ལོ་ད་ཆི་ཟེར་དགོས་རེད། དེའི་རྗེས་ནས་ད་དཔེ་ལེན་ཟིག་གི་ད་ཆི་ཟེར་དགོས་ན་རྒྱལ་ཕྲན་མང་ང་བྱུང་། རྒྱལ་ཕྲན་མང་ང་བྱུང་། ད་དཔེ་ལེན་ཟིག་གི་རི་དྭགས་རྔོན་རྒྱུ་ར་འདི་མོ་འདི་ལག་རྩལ་ཇེ་མཐོ་སོང་། ད་འདི་མོ་འདི་ཡོད་གི། ད་འུ་ཚོ་དེའི་ཕ་རྒྱུད་རིགས་ཀྱི་གོང་ཧྲེ་མ་རྒྱུད་རིགས་ཀྱི་གོང་ཧྲེ་ཅིག་རྡོ་ཆས་གསར་རྙིང་དེ་མོ་བཤད་རྒྱུ་མེད་གི་མོ་འུ་ཚོ། ཡིན་ན་ར་དེ་ལྟ་དེ་བཞིན་རེད། དེ་ད་དཔེ་ལེན་ཟིག་གི་རི་དྭགས་རྔོན་རྒྱུ་ར་འདི་མོ་འདི་ད་དེ་གི་ད་རི་དྭགས་རྔོན་གི་རྔོན་གི་ཙ་གི་ཙི་གི་བཟུང་ནང་ན་ཡང་འདི་ཅིག་རྩེབ་རྒྱུ་ཟིག་ཡོད། འདི་ཅིག་རྩེབ་བཏང་ན་དེ་བོ་གི་འཕེས་ཁ་ཟིག་འོར་གི་ཟ་ཟིག་ནས་ལྟོགས་གོ་དེ་ཟིག་ཨེ་ཧྲ། ད་ཡང་གི་ཡང་གི་ཕྱུགས་ལས་དར། ད་དེ་མོ་དེ་ཡོང་ནོ་གི་རྒྱུ་མཚན་དེ་མོ་ཟིག་རེད། དེ་ནང་འདི་ད་ཚོ་དེ་ད་དེ་ཡི་ཡོང་ངི་ད་ལས་ནི་བར་ནི་ད་ཆི་ད་དར་སོང་ཟིག་ཟིག་ན་ད་ཞིག་གི་ཞང་ཞུང་གི་ཡུལ་ག་ན་ད། འུ་ཆོ་བོན་གི་སྟོན་པ། བོན་གི་སྟོན་པ། སྟོན་པ་ད་གི་དེ་བོན་དེ་ན་སྟོན་པ་གསུམ་ཡོད་སོང་གོ་ནི། གསུམ་ཡོད་སོང་གོ་ནི། གཅིག་ཡིན་ན་སྟོན་པ་གཏོ་རྒྱལ་ཡུམ་ཆེན་རེད། གཅིག་ཡིན་ན་སྟོན་པ་གཤེན་རབ་མི་བོ་ཆེ་རེད། གཅིག་ཡིན་ན་སྟོན་པ་ཐ་མ་མེ་སྒྲོན་རེད། སྟོན་པ་ཐ་མ་མེ་སྒྲོན་རེད། དེ་སྟོན་པ་གཏོ་རྒྱལ་ཡུམ་ཆེན་དེ་འཁྲུངས། སྟོན་པ་གཏོ་རྒྱལ་ཡུམ་ཆེན་དེ་འཁྲུངས་ངེ་ད་ལས་ནི་ད་ཆི་ཟེར་གི་ན། ད་ཆི་ཟེར་གོ་ནི་མངའ་རིས་ཡུལ་ག་གི་ཁུར་གི་བོད་ཐ་ཁ་ཐག་ཉེ་གི་བོད་གི་རྒྱལ་ཕྲན་འདི་གོ་ཧ་ནས་དབང་བསྒྱུར་རེ། ད་དཔེ་ལེན་གི་རྒྱལ་ཕྲན་སོ་སོ་གི་སྨན་རིགས་གཅིག་ཏུ་ཡི། རྒྱལ་ཕྲན་སོ་སོ་གི་སྔགས་དེ་གཅིག་ཏུ་རེ། རྒྱལ་ཕྲན་སོ་སོ་གི་དཔེ་ལེན་གི་སྐད་རིགས་དེ་གཅིག་ཏུ་རེ། གཅིག་ཏུ་ཡི། རྒྱལ་ཕྲན་སོ་སོ་གི་འདི་ཆི་ཟེར་གོ་རེད། ད་འུ་ཚོ་ལྷ་རིགས་བོན་གི་ལྷ་རིགས་དེ་གཅིག་ཏུ་ཡི། ད་ནི་ད་ཆི་ཟེར་ན་བོན། བོན་ཤེས་པ་ཅན་12། ལྷ་བོན་ཤེས་པ་ཅན་12། བོན་འདྲ་མི་སྲིད་གི་འདིའི་རང་རྐང་དེ་ད་ཚོ་བསེ་ཟེར། བོན་གི་མྱིང་ལ་བསེ་ཟེར། ད་བསེ་ཟེར་རྒྱུ་དེ་ཡང་རྒྱུ་མཚན་འདུག་ཆི་ཟེར་ན། ད་དེ་ཡི་ད་ལས་ནི་དཔེ་ལེན་གི་སྡོང་བོ་གི་རིང་མོ་དེར་གོ་ཧ་ནི་གཅིག་གྱུར་ཡི་ད་ཆི་ཟེར་གོ་ནི། བམ་ཏི་ཟེར་གོ། བམ་པོ་གི་རིག་གཞུང་འདི་ལྟར། བམ་པོ་གི་རིག་གཞུང་འདི་ཆི་ཟེར་ཆི་ཟེར་ན་དཔེ་ལེན་གི་སྲོག་ཆགས་ཟིག་ཤི་སོང་ནོ་དེའི་ནང་བམ་པོ་ཟེར་གོ། སྲོག་ཆགས་དེའི་ཆི་ཟེར་གོ་ནི་ཤི་སོང་ནོ་དེའི་དཔེ་ལེན་གི་པགས་པ་གི་ནང་ད་ཆི་ཟེར་གོ་ནི་རེད། དེའི་ཆི་ཟེར་གོ་ནི་རེད། ད་བམ་པོ་ཟེར་གོ། བམ་པོ་ཟེར་གོ། ད་དཔེ་ལེན་གི་སྲོག་ཆགས་ཟིག་ཤི་སོང་ན་དེའི་ཆི་ཟེར་གོ་ནི་རེད། དེའི་འདི་མོ། ད་པགས་པ་དེ་བཤུས་ནས་པགས་པ་དེའི་ལ་ཁ་དཔེ་ལེན་གི་ད་ད་གི་དེའི་སྡོང་བོའི་རི་མོ་དེ་ཕྱིར་ར་པགས་པ་གི་ལ་ཁ་ཧ་བས་ནས་འབྲི་རྒྱུ། ད་དེ་མོ་གི་སྲོལ་དར་རེད། པགས་རིགས་རིག་གནས་འདི་དར། ད་རྡོ་འབུམ་གི་འཕྲོ་ནས་པགས་རིགས་རིག་གནས་འདི་དར། འདི་ཡིན་ན་ད་འདི་ད་ཚོ་དཔེ་ལེན་གི་སྟོན་པ་ད། སྟོན་པ་གཏོ་རྒྱལ་ཡུམ་ཆེན་གི་རང་རྐང་འདི་ཡི་ད་ལི་ད་ལི་ད་རི་ད་ལི་ནི་ད་ལྷ་གར་རྟེན་གསུམ་གི་འདི་ད་རི་ད་ལི་ནི་ད་བོན་གི་ཆི་ཟེར་ན་ད། ཆི་ཟེར་གོ་ནི་རེད། བོད་གི་ད་ཆི་ཟེར་གོ་རེད། དེ་བོད་ཁ་བ་ཅན་དེ་མངའ་བསྒྱུར་ཡིན། མངའ་བསྒྱུར་ཡི་ད་ལི་ནི་ད་དཔེ་ལེན་གི་ཡིག་རིགས་གཅིག་དེ་སྐད་རིགས་གཅིག་དེ་བོན་ཆོས་གཅིག་དེ་ད་འདི་བོན་གི་ལྷ་རིགས་གཅིག་དེ་ད་ལི་ནི་ད་བོན་ཟེར་གྱི། ད་འདི་མོ་ཟིག་དར། དེ་ནང་ན་ད་དཔེ་ལེན་གི་བོན་པོ་གི་ད་དཔེ་ཆ་རིགས་གི་ནང་ན་ཆི་ཟེར་ན། ད་ད་གི་འདི་དཔེ་ལེན་གི་བོན་པོ་གི་དགེ་རྒན་རིགས་གི་ནང་བསེ་དཔོན་ཟེར། ད་ཆི་ཟེར་བསེ་དཔོན་རེད་ཟེར་ན་དཔེ་ལེན་གི་པགས་པ་གི་ཡིན་ན་ད་འུ་ཚོ་སྡོང་བོ་བསེ་ཟེར་ག། པགས་པ་གི་ཡིན་ན་ར་གོ་གི་ཡིན་ན་ད་བསེ་ཟེར་གོ། ད་འདི་ད་ཚོ་བསེ་ཟེར་རྒྱུ་ད་དེའི་ནང་ནས་ཡག་པ་བོ་གི་ཆ་ཤས་ད་གྲུ་བཞི་ཡི་ད་ལི་ནི་གཏུབ་ཡིན། དེའི་ལ་ཁ་བོན་པོ་གི་ཡི་གེ་བྲིས། བོན་པོ་གི་ལྷ་བྲིས། དེ་མོ་དེ་གོ་ནོ་གི་ལ་ཁ་ནི་ད་དཔེ་ལེན་གི་བསེ་དཔོན་ཟེར་རྒྱུ་ད་ད་དཔེ་ལེན་གི་བསེ་བཞག་ནོ་གི་རིག་གཞུང་དེའི་དཔོན་པོ་ཡིན་ཟེར། ད་མཁས་པ་ཡིན་ཟེར་ནོ་རྒྱུ་མཚན་དེ་མོ་ཟིག་ཧར་དེ་སོང་ན་རྒྱུ་མཚན་དེ་མོ་ཟིག་མཁས་པ་ཡིན་ཟེར། བསེ་དཔོན་ཟེར། བསེ་ཁང་ཟེར། དེ་གི་ད་ལྷ་ཁང་སུ་དར། འདི་ཅིག་དད་པ་ཡེད་ས་གི་ལྷ་ཁང་ཡིན་ཟེར། བསེ་ཁང་ཟེར། ད་ཅིག་ཆི་ཟེར་གོ་ནི། ཨོ་བསེ་ཁང་ཟེར་རྒྱུ་གཙོ་བོ་ད་གི་དེ་རེད། འདི་སློབ་གྲྭ་རེད། ད་དེའི་ནང་སོང་ད་ནི་རིག་གཞུང་བྱུང་ཟེར། དེ་གི་ད་དཔེ་ལེན་གི་ད་དཔེ་ལེན་གི་ལྷ་ཁང་ཟེར། ད་ཅིག་ད་ཡི་ད་ནི་ཡང་ཅིག་སོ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 ་ན་ར་བཀར། སོ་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 ན་ར་བཀར་ཡི་ད་ནི་ད་དཔེ་ལེན་གི་འདི་བོད་ལ་ཅིག་སློབ་གྲྭ་གི་ཚིག་འདྲ་མོ་ད་ཡི་ད་ནི་ད་རི་ད་ནི་ད་དགོན་སྡེ་གི་འདི་ཡི་ད་ནི་ཆོས་ར་འདི་མོ་འདི་ཡང་གི་ཡང་གི་ད་རི་ནི་བོན་ཆོས་འདི་ཧོན་ད་དར་སོང་། བོན་ཆོས་འདི་ཧོན་ད་དར་ཡི་ད་ནི་ད་དེའི་སྐབས་ཀྱི་སྤྱི་ཚོགས་ད་ཡིན་ན་དཔེ་ལེན་གི་ད་ཆི་ཟེར་གོ་ནི་དེའི་སྐབས་ཀྱི་སྤྱི་ཚོགས་འདི་ཡི་ད་ནི་ད་བོན་པོ་གི་འདི་ཡི་ད་ནི་ད་འདི་བོན་སྟོན་པ་གཏོ་རྒྱལ་ཡུམ་ཆེན་གི་རང་རྐང་རེད། བོན་བསྟན་པ་སྔ་དར་གི་རང་རྐང་རེད། དེ་འདི་ཡི་ད་ནི་དཔེ་མེད་ཟིག་ད་ཆི་ཟེར་གོ་ནི་བོད་ལ་རང་གི་ཚོགས་གི་རང་གི་མི་རིགས་གི་ཚོགས་གི་ཤེས་བྱ་རིག་གཞུང་ཡ་མཚན་ཟིག་ད་འདི་ཆི་ཟེར་གོ་ནི་རེད། འདི་རང་བྱུང་ཁམས་ནས་འཚོལ་བསྡུ་ཐུབ་སོང་། འཚོལ་བསྡུ་ཐུབ་སོང་། དེའི་རྩ་ནས་ད་ཆི་ཟེར་གོ་ནི་རེད། ཡང་ཆི་ཟེར་གོ་ནི་རེད། ད་སྐལ་བ་ཟིག་ཉམས་སོང་། སྐལ་བ་ཟིག་ཉམས་སོང་ཟེར་གོ་ནི་འདི་འཇིག་རྟེན་གི་ཁམས་འདི་ཉམས་སོང་ནི་དེ་མོ་ཟིག་བ་གི་གཏན་ནས་ངོས་ལེན་གི་ཡོད་མ་རེད། ར་ར་དང་རྩ་ནས་ཆི་ཟེར་གོ་ནི་རེད། ད་བོད་གི་རང་གི་ལོ་རྒྱུས་རང་གི་མ་ཤེས། རང་གི་ཆི་ཟེར་གོ་ནི་རེད། སྐད་རིགས་རང་གི་མ་ཤེས། ད་བརྡ་རྙིང་གི་སྐད་དེང་སང་ནང་ཁ་མི་ཤེས་གི་མོ། བརྡ་གསར་རྙིང་གི་སྐད་དེང་སང་ནང་ཁ་མི་ཤེས་གི་མོ། དེ་ནང་ན་ད་དཔེ་ལེན་གི་ད་སྐལ་བ་འཇིག་སོང་ཟིག་ད་ཚོ་ཨོ་ས་ཡི་སའི་གོ་ལ་འཇིག་སོང་ནི་རེད། ཧར་ཆི་དེ་མོ་ཟིག་ངོས་འཛིན་གོ་ནི་ད་གཏན་ནས་མ་རེད། ད་ཆི་ཟེར་སྐལ་བ་ཉམས་སོང་ཟིག་ད་ཆི་ཟེར་ན། སྟོན་པ་གཏོ་རྒྱལ་ཡུམ་ཆེན་གི་བོན་གི་ཆོས་དེ་སློབ་རྒྱུ་ར་དེ་དད་ རྟ་རྒྱུག་དེའི་སྐལ་བ་དེ་ཉམས་སོང་ང་ཟེར་གོ། ད་དཔེ་ནི་ཁ་སྐད་ལ་ཁ་ནི་སྐལ་ཟེར་གོ་ག་སྐལ། འདི་ཁྱོའི་སྐལ་ཡིན། འདི་ངའི་སྐལ་ཡིན། འདི་ཁྱིའི་སྐལ་ཡིན། ཁྱིའི་སྦྱོང་རྒྱུ་གི་སྐལ་ཡིན། ཁྱིས་དེ་ལ་དད་པ་བྱེད་རྒྱུ་གི་ཁྱོད་ཁུར་གི་ལས་ནི་འདུག་མེད་སོང་ང་ཟེར་གྱི། ད་དེའི་སྐལ་མེད་སོང་ང་ཟེར་གྱི། དེ་གི་ད་བོན་གི་ཆོས་དེ་སྟོན་པ་རྡོ་རྗེ་ཡུམ་ཆེན་གི་ཆོས་དེ་ཧ་ར་དད་པ་ཡེད་རྒྱུ་གི་དེའི་སྐལ་བ་དེ་ཉམས་སོང་ང་། དེའི་སྐལ་མེད་སོང་ང་ཟེར་ནོ་རྒྱུ་མཚན་དེ་མོ་རེད། དེ་ནང་ན་དེ་ད་སྟོན་པ་རྡོ་རྗེ་ཡུམ་ཆེན་གི་ཆི་ཟེར་དགོས་ནི་རེད། བོན་གི་རིག་གཞུང་འདི་ད་ཆི་ཟེར་དགོས་ནི་རེད། བོད་གི་རིག་གཞུང་གི་ཆེས་ཐོག་མ། ཆེས་ཐོག་མ་དེའི་འབྱུང་ཁུངས་དེ་དཔེ་ལེན་གི་རྡོ་ངོས་རྡོ་ལྡེ་འབུམ་འདི་ཡིན་པ་ད་འདི་མོ་ཟིག་རེད། དེ་ནང་ན་དཔེ་ལེན་གི་དེང་སང་ནང་ཁ་བོད་ཆི་མོ་ཟིག་དར་ཡོད་གི། ད་དཔེ་ལེན་གི་ད་མ་རེད། དར་ཡོད་གི་ཟེར་ན་དེང་སང་ནང་ཁ་འཛམ་བུ་གླིང་ང་བལྟས་ན་དར་ཡོད་མ་རེད་དྲ། ཡིན་ན་རང་གི་ཚོད་གི་དར་ཡོད་རེད། ཆི་ལ་ཟེར་ན་ད་དེང་སང་ནང་ཁ་ཡིན་ན་ར་དཔེ་ལེན་གི་བོད་ལ་ཅིག་སུམ་རྟགས་དག་གསུམ་ཆི་ཟིག་ཡིན་ན་ཡོད་གི་ཡོད་རེད། ཡིན་ན་ར་ད་དེང་སང་ནང་ཁ་བོད་གི་དཔེ་ལེན་གི་དེ་བོད་ཡིན་ན་འཛམ་བུ་གླིང་འདི་ཞི་བདེ་ཟིག་ངོ་མ་ཟིག་ར། འཛམ་བུ་གླིང་འདིའི་འགྲོ་བ་མིའི་ཐོབ་ཐང་ཟེར་ན་ཆོག་གི། འཛམ་བུ་གླིང་འདིའི་ཁོར་ཡུག་སྲུང་སྐྱོབ་ར་སྲོག་ཆགས་སྲུང་སྐྱོབ་གི་སྐོར་ན་བོད་གི་ནང་ཆོས་མེད་ལ་བོད་གི་བཀོད་པ་ཡོད་གི་མེད་གི་ཟིག་དེ་ལས་དེང་སང་ནང་ཁ་ཨ་རི་རིགས་ན་བཤད་གི་བ། བོད་དེའི་དེ་དེ་ནས་བཤད་ནི་མི་ཚད་གི་བོད་གི་རིག་གཞུང་གི་ནང་ཆི་ཟེར་ན་འཛམ་གླིང་གི་ཞི་བདེ་རིག་གཞུང་དུ་ཟིག་དེ་ལས་ད་བསྟོད་པ་དང་ཡི་ཡོད་རེད། དེ་ནང་ན་བོད་འདི་ཞིག་ཡོད་དེ་ཆི་ཟེར་དགོས་རེད། ལ་ལ་གི་ལ་ཁ་ནས་རྗེས་ལུས་ཡིན་ནི་རྗེས་ལུས་ཡིན་ནི་རེད། ལ་ལ་གི་ལ་ཁ་ནས་ཚད་ལས་བརྒལ་བསྡད་པ་ནི་རེད། བོད་གི་རིག་གཞུང་དེ་ཚད་ལས་བརྒལ་བསྡད་པ་ནི་རེད། ཆི་ཟེར་ན་ད་ལྟ་གསུང་ནི་གོ་ཧ་ནི་རང་ཁུལ་ནས་ཏག་ཏག་ཡིན་ནི་མ་རེད། དེ་ད་མཁྱེན་པ་ཡོད་པ་དེ་མོ་གསུང་དགོས་རེད། དེ་ནང་དེ་ད་འདི་རེད། ཅིག་གི་དང་སྟོན་པ་རྡོ་རྗེ་ཡུམ་ཆེན་ཚང་གི་རང་རྐང་གི་རིག་གཞུང་དེ་ཆི་ཟེར་དགོས་ནི་རེད། ངས་འདི་ནས་ཅིག་ཆོས་ན་མི་ཆོས་ན་ཤེས་ན་མི་ཤེས་ན་བཤད་ཁ་ཡེད་གོ་ནི་གི་རྒྱུ་མཚན་འདི་མོ་འདི་རེད་མོ། དེ་ནང་ན་དེ་དང་འདི་ཆི་ཟེར་དགོས་ནི་རེད། ང་རང་གི་ཅིག་ཤེས་སུ་དང་ཆི་ཟེར་དགོས་ནི་རེད། དེ་དང་ཅིག་ཁ་གསབ་ཟིག་ཡིན་ན་འདོད་གོ་གི། དེ་ད་ལྟ་རེད། དེ་ཆི་ཟེར་དགོས་ནི་རེད། སྟོན་པ་རྡོ་རྗེ་ཡུམ་ཆེན་གི་རང་རྐང་འདི་ད་རེས་ནས་བོན་གི་ཆོས་ར་བོན་གི་ལྷ་ར་བོན་གི་སྐད་དང་ཡི་གེ་ལ་སོགས་པ་དེ་ད་རེས་ནས་དར་ནི་རེད། དར་རེ་ད་རེས་ནས་དེ་ཡོང་ནི་རེད། དེ་ཡི་དེ་རྫ་ནི་ད་ཆི་ཟེར་དགོས་ནི་རེད། ད་ཆི་ཟེར་དགོས་ནི་རེད། རྒྱལ་ཁབ་གང་ཡིན་ན་དེ་རེད། འཇིག་རྟེན་རྙིང་བ་ཆོས་གཞུང་གང་ཡིན་ན་ཆི་རིག་གཞུང་གང་ཡིན་ན་ཆི་དར་དར་དར་རེ་ད་རེས་ནས་ཡིན་ད་མིན་ད་ཁི་རེ་རེ་ཉམས་དགོས་རེད། དར་དར་དར་རེ་ནས་ཁི་རེ་རེ་ཉམས་དགོས་ནི་རེད། དེ་བ་བོད་ཟེར་རྒྱུ་བ་མ་རེད། གཞུང་གི་འཛམ་བུ་གླིང་གི་གཞུང་གི་ལོ་རྒྱུས་སྔ་མ་བས་ན་དེ་མོ་ཟིག་རེད་མོ། དེ་ཡང་ན་ད་ཉམས་སོང་། སྐལ་བ་ཉམས་སོང་། སྟོན་པ་རྡོ་རྗེ་ཡུམ་ཆེན་གི་ཆི་ཟེར་དགོས་ནི་རེད། བོན་དུ་སློབ་པའི་སྐལ་བ་དེ་ཉམས་སོང་། སྐལ་བ་དེ་ཉམས་སོང་གི་ད་ལས་ནས་རྒྱལ་ཕྲན་སིལ་མ་གི་ཆགས་སོང་ནི་རེད། རྒྱལ་ཕྲན་སིལ་མ་གི་ཆགས་གི་ད་ལས་ནས་ལོ་ཆི་མོ་ཟིག་འགོར་སོང་ནི་དཀའ་མོ་རེད། དཀའ་མོ་རེད། དཀའ་མོ་རེད། དེའི་འཕྲོ་ནས་ད་ཆི་ཟེར་དགོས་ནི་རེད། ཡང་ད་སུ་ད་ཆི་ཟེར་དགོས་ནི་རེད། སྟོན་པ་རྡོ་རྗེ་ཡུམ་ཆེན་གི་བོན་དུ་ཉམས་སྐྱིད་པོ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། སྟོན་པ་རྡོ་རྗེ་ཡུམ་ཆེན་གི་རིག་གཞུང་དེ་སྲིད་དོན་གི་ལ་ཁ་བེད་སྤྱོད་ཡིན། དེ་དམག་དོན་གི་ལ་ཁ་བེད་སྤྱོད་ཡིན། དམོད་མོ་ཡིན་གཅིག་གཅིག་ག་ཆག་ར་དེ་མོ་དེ་མཆོད་པ་ཡིན། ད་དེ་མོ་དེ་ཡིན་ནི་དམོད་མོ་ཡིན། ད་དེ་མོ་ཡིན་ད་ནི་གྲུབ་མཐའ་གི་ཕ་ལན་གི་དེ་ཕྱོགས་ཞེན་གི་ལ་ཁ་ནི། ད་གྲུབ་མཐའ་གི་ཕྱོགས་ཞེན་གི་ལ་ཁ་ནི་བོན་འདི་གཞུང་གི་འཇིག་རྟེན་རྙིང་བ་གི་གྲུབ་མཐའ་རྩོད་རྒྱུ་ག་གི་མོ། ད་གྲུབ་མཐའ་གི་ཕྱོགས་ཞེན་གི་ལ་ཁ་ནི་རྒྱལ་ཕྲན་གཅིག་གཅིག་མ་མཐུན། རྒྱལ་ཕྲན་གཅིག་གཅིག་མ་མཐུན། ཁྱེད་ཆོ་བོན། ང་ཆོ་བོན། ཁྱེད་ཆོ་གི་སྟོན་པ། ང་ཆོ་གི་སྟོན་པ། ཁྱེད་ཆོ་བླ་མ། ང་ཆོ་བླ་མ་གཅིག་མི་མཐུན་གི་ཉིན་མོ་གཅིག་གི་ཟིག་ད་ཡིན། ད་ད་དཔེ་ལེན་གི་དམག་དོན་འདྲ་སྲིད་དོན་གི་ལ་ཁ་བེད་སྤྱོད་ཡིན་ད་ཡིན། ད་ནང་འཁྲུག་ཡོང་ངེ་ད་ནི་འཐོར་སོང་ནི་དེ་མོ། ནང་འཁྲུག་ཡོང་ངེ་ནི་འཐོར་རྒྱུ་གི་རྒྱུ་མཚན་གཙོ་བོ་ཆི་ཟིག་ན། སྟོན་པ་རྡོ་རྗེ་ཡུམ་ཆེན་གི་བོན་གི་ནང་ན་བོན་ན་བ་གི་རིགས་མང་གི། ད་དེ་ད་ཚོ་ལྷ་བོན་ཤེས་པ་ཅན་12་དེ་ད་ཡིན། བོད་གི་རིག་གཞུང་ཚང་མ་སྣ་ཁ་12་ཡག་ཡིན་བཞག་ད་དཔེ་ལེན་གི་དེང་སང་ནང་ཁ་རྒྱ་སྐད་བཤད་ན་科室རེད། ད་དཔེ་ལེན་གི 藏语系、 གཅིག系、གཉིས系དེ་ད་ནི་རྒྱ་སྐད་གི་དེ་མོ་མང་བཤད་གོ་དེ་ར་གཅིག་རེད། དེ་འུ་ཆོ系ཟེར་རྒྱུ་འདི་ད་དཔེ་ལེན་གི་ཚན་ཁག་གི་རིག་གཞུང་གི་ཚན་ཁག་12་ཡོད་གོ། བོན་ཤེས་པ་ཅན་12་དེ་དེ་ཡི་ད་དེ་གི་ད་བོན་ཤེས་པ་ཅན་12་དེ་དེ་རིག་གཞུང་ར་རྒྱལ་ཁབ་ར་ཡོད་ནི་ང་འཐོར་རི་ད་ནི་ད་ཆི་ད་ན་གཙོ་བོ་ཆི་ད་ན་ད་འཐོར་རི་ད་ནི་ད་འུ་ཆོ་ད་ཆི་ཟེར་དགོས་ནི་རེད། མདོ་སྟོད་སྨད་གི་ཕྱོགས་གི་ཙི་གེ་ཟིག་ཆི་ཟེར་དགོས་ནི་རེད། ཡི་ལང་ཟིག་ན་མདོ་སྟོད་སྨད་གི་ཕྱོགས་གི་ཙི་གེ་ཟིག་ངར་བ་ཟིག་དང་ངར་བ་ཡི་དང་ཟིག་དེ་ཆི་ད་ཟིག་ན་འདི་གཅིག་ཡིན་ན་བཙན་པོ་རེད་ནི། འདི་ཆི་ཟེར་དགོས་ནི་རེད། ད་ལོ་རྒྱུས་གི་ཆི་ཟེར་དགོས་ནི་འཁྲིད་གཞི་མང་གི་མོ། ལ་ལ་གི་ཟིག་ད་ཡིན་ནི་འདི་སྟོན་པ་རྡོ་རྗེ་ཡུམ་ཆེན་གི་རང་རྐང་མ་རེད། སྟོན་པ་གཤེན་རབ་མི་བོ་ཆེ་གི་དུས་རེད་ཟེར་གོ་ནོ་དེ་མོ་ཟིག་རེད་ར། ད་གཏན་ནས་མ་རེད། བཙན་པོ་རིག་གནས་ཟེར་རྒྱུ་དེ། བཙན་པོ་རིག་གནས་ཟེར་རྒྱུ་དེའི་གྲུབ་མཐའ་འདི་ཞིག་གི་དེ་གི་དམག་དོན་འདྲ་དེའི་སྐབས་གི་སྤྱི་ཚོགས་མཚོན་ན་དེ་གི་ཟིག་ངར་ཤུགས་ངར་ཤུགས་ཆེ་གི། འདི་ད་གི་དེ་འདི་དེང་སང་བཤད་ན་དཔེ་ལེན་གི་མདོ་སྟོད་གི་ཕྱོགས་ན། མདོ་སྟོད་གི་ཕྱོགས། མདོ་སྨད་གི་ཕྱོགས་ན། མདོ་སྨད་གི་ཕྱོགས་ན་ཁོ་བཙན་པོ་རིག་གནས་འདི་གི་ཙི་གེ་ཟིག་དབང་བསྒྱུར་ཡིན་ཟིག་དེའི་འཕྲོ་ནས་ལྡེ་བོན་རིག་གནས་རེད། ད་བཙན་པོ་རིག་གནས་ཟེར་རྒྱུ་འདི་འདིའི་ཡོང་ཁུངས་གཙོ་བོ་ད་དཔེ་ལེན་གི་འདི་དེང་སང་ནང་ཀ་འདི་བཤད་རྒྱུ་ད་དཔེ་ལེན་གི་འདི་བསང་ཁོ་ཚོའི་རྒན་རྒྱ་གི་ཕྱོགས་ག་རེད། ག་ན་ཆི་ད་ཟེར་ན་དེང་སང་ནང་ཀ་དང་ལོ་རྒྱུས་གི་བདེན་དཔང་གི་དཔེ་ལེན་གི་བཙན་ཟེར་རྒྱུ་འདི་མདོག་དམར་བོར་དགའ་ནི། ཁིར་གི་ཆི་ཟེར་དགོས་ནི་དབྱིབས་དེ་བྲག་གསུམ་མར་དགའ་ནི། གནས་ཚུལ་དེ་མོ་འདུག་དེ་ཆི་ད་ཟེར་ན་དེའི་གནའ་ཤུལ་དེ་དེང་སང་ནང་ཀ་ཆི་ཡི་ད་ལི་ནས་འཚོལ་ཐུབ་གི་ཟེར་ན། འདི་ཆི་ཟེར་དགོས་རེད། ད་འདི་བསང་ཁོ་ཚོའི་རྒན་རྒྱ་གི་ཕྱོགས་དེ་ན་དཔེ་ལེན་གི་བཙན་པོའི་ཉིན་ཟེར་གྱི། བཙན་གི་སྟེང་རྡོ་ཁ་མིག་ཅན་ཟེར་གྱི། བཙན་གི་ཆུ་མདོག་གསུམ་ཟེར་གྱི། ད་དེ་མོ་གི་འོག་གི་དཔེ་ལེན་གི་རི་བྲག་གསུམ་མ་ཡོད་ས། ས་བྲག་གསུམ་མ་ཡོད་ས། དེ་མོ་འོག་གི་ད་དཔེ་ལེན་གི་བོན་འདི་ཡིན་ན་དེ་ད་ས་གཞི་ཆུ་གཞི་ལམ་ཁྱི་གི་མོ་ད་དཔེ་ལེན་གི་